ཐོག་མར་འདི་ལ་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ལ་ནི་མཛད་སྒོའི་རྟེན་འབྲེལ་ཆེད་དུ་མར་མེ་ཞལ་ཕྱེ་གནང་རོགས་གནང་ཞེས་ཞུ། ད་འདི་ནས་ང་ཚོ་བཀྲ་ཤིས་རྟེན་འབྲེལ་གྱི་ཆེད་དུ་སྐྱབས་འགྲོ་དེ་ཞལ་འདོན་བྱེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་ཚེ་གང་སྐྱེ་གཙོ་བོ་ཁྱོད་དང་མཚུངས། ས་གཞན་འདི་ལ་གོམ་པ་བདུན་པོ་ནི། ང་ནི་ཕྱག་གིས་མི་ལ་ཅུང་ཟད་ཙམ། དེ་ཚེ་མཁས་པ་ཁྱོད་ལ་ཕྱག། བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་དང་། ཨ་ནི་ཆོས་དགེ་རྣམ་པ། ད་ག་ནང་བཞིན་སྡེ་ཚན་འགན་འཛིན་རྒན་ལགས་རྣམ་པ། ཨ་ནི་དེ་རིང་གི་ཟབ་སྦྱོང་ཐོན་མཁན་གྱི་སློབ་ཕྲུག་བཅས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་དེ་རིང་ང་ཚོ་འདིར་འཛོམས་ཡས་དེ་དགའ་བོ་བྱེད་འོས་པའི་དུས་ཚོད་ཅིག་རེད། ཨ་ནི་ཁྱེད་རང་ཚོ་གིས་ལོ་གསུམ་གྱི་རིང་ལ་ཨ་ནི་སློབ་གཉེར་ཧུར་ཐག་འབད་ཐག་བྱས་བྱས་ནས་ད་ལོ་གསུམ་ཚར་བ་རེད། ཕྱོགས་གཅིག་ནས་ལོ་གསུམ་ཟེར་ན་གལ་ཆེ་མ་རེད། ཕྱོགས་གཅིག་ནས་ལོ་གསུམ་ཟེར་ན་ཨོ་ཟེར་རེད། རེད་བ། གང་ལྟར་ལོ་གསུམ་འདི་ད་དུས་ཚོད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དང་ད་ག་ནང་བཞིན་ད་རྒྱན་དྲུག་མཆོག་གཉིས་རེད། དེ་འདྲའི་མཁས་པ་ཚོས་གསུངས་བཞག་པ་དེ་འདྲའི་ཅིག་ལ་ཁྱེད་རང་ཚོ་སློབ་གཉེར་བྱས་ནས་བསྡད་ཡས་འདི་ཕལ་ཆེར་མི་ཚེ་ནང་ལ་མཇུག་མ་རིམ་པས་རིམ་པས་ཧ་གོ་གི་རེད། དེ་མི་ཚེ་ནང་ལ་ཡག་ཤོས་ཅིག་དང་དོན་དག་ཆེ་ཤོས་ཅིག་བྱུང་ཤག་བསམ་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག། དཔེར་ན་ང་རང་རང་ལ་ཆ་བཞག་པ་ཡིན་ན། ད་ང་སྤྱིར་བཏང་ནས་སློབ་སྦྱོང་བྱང་ཆུབ་ད་བཤད་མ་དགོས་བྱས་མཚན་ཉིད་གྲྭ་ཚང་ལ་ལོ་13་14་ཅིག་བསྡད་པ་རེད། ད་དེ་དུས་འཛིན་གྲྭ་འགྲོ་སློབ་སྦྱོང་སྦྱང་རྩོད་པ་རྩོད་དེ་འདྲ་རྐྱང་རྐྱང་བྱས་ནས་འགྲོ། ཨ་ནི་ཞིབ་ཞིབ་ཅིག་དོ་སྣང་ཆེན་པོ་དེ་གང་ཡོད་མ་རེད། འདི་ལ་བརྩོན་འགྲུས་ད་ཡག་པོ་བྱས་ཡོད་རེད། བྱས་ནས་ད་ད་ལྟ་འདུག་སེ་མི་རྒན་འཁོགས་ཆགས་འདུག་སེ་བྱས་ཡོང་དུས། ཨ་ནི་སོ་སོ་སློབ་སྦྱོང་སྦྱངས་བཞག་པ་དེ་གིས་སོ་སོ་གཅིག་པོ་མ་ཡིན་པ། ག་རེ་མི་འདུག་ཟེར་ན་ཡང་མི་མང་པོ་ཅིག་ལ་ཏན་ཏན་ཕན་ཐོགས་ཡོང་གི་འདུག། ད་ང་སོ་ར་བས་ན་ཁ་སྟབས་ཁེ་ཁེ་ཡོད་མ་རེད། ཡ་རབས་སྤྱོད་བཟང་ཞེ་དྲག་ཡོད་མ་རེད། ཤེས་ཡོན་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་མི་མང་པོ་ཞེ་པོ་ཅིག་ལ་ཏན་ཏན་ཕན་ཐོགས་ཡོང་གི་འདུག། ད་གཅིག་དེ་ང་གོང་མ་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་བྱས་ཡོད་རེད། དེ་གི་བཀའ་དྲིན་ཡིན་གྱི་རེད། གཉིས་པ་དེ་ད་ནང་ཆོས་དེ་ལ་ཁྲིད་པའི་སྦྱངས་ཡོད་རེད། དེ་ག་ལ་སྐད་ཡིག་དེ་གཅིག་ཤེས་པ་ཡིན་ཙང་ད་དེ་ལ་བརྟེན་ནས་ཡང་ཁོ་གཅིག་ཡོང་གི་རེད་བ། ད་དེ་འདྲ་བྱས་ནས་གང་ལྟར་ད་ང་སོ་རུ་གཅིག་གི་ཡིན་ན་ཡང་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཞེ་པོ་ཡོང་བསྡད་ཀྱི་འདུག། ད་ད་ག་ནང་བཞིན་གྱི་ང་རང་གི་མི་ཚེའི་ནང་ལོགས་ལ་སོ་སོ་གཅིག་གི་བོད་པའི་གི་རིག་གཞུང་དང་ནང་ཆོས་སྦྱང་བ་དང་ད་ག་ནང་བཞིན་གྱི་ནུབ་ཕྱོགས་པའི་ལྟ་གྲུབ་དང་ད་ཚན་རིག་དང་དེ་ཚོ་གང་ལ་གང་འཚམ་ཅིག་ངས་གི་རོབ་ཙམ་རོབ་ཙམ་ཤེས་ཀྱི་ཡོད་རེད། ད་འདུག་སེ་འདུག་སེ་འདི་གྱད་ཚང་མ་ཚུར་བསྡུར་ཡོང་དུས། དངོས་གནས་དྲང་གནས་ནང་ཆོས་ཀྱི་ད་སློབ་གཉེར་ཟེར་ན་རེད། བསླབ་བྱ་འདི་ཧ་ལས་ཅིག་རེད་ཤག་བསམ་པ་རེད། སྔོན་མ་ངས་ནུབ་ཕྱོགས་པའི་མཁས་པ་ཅིག་གིས་བྲིས་བཞག་པ་ཅིག་མཐོང་མྱོང་། ཁོ་རང་གིས་ག་རེ་ལབ་བཞག་ཟེར་ན། སངས་རྒྱས་བཅོམ་ལྡན་འདས་ནི་འཛམ་བུ་གླིང་གི་ནང་གི་ད་ད་ལྟ་བར་དུ་ཚན་རིག་སྐད་གྲགས་ཆེ་ཤོས་དེ་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་རེད། དེ་ཕྱི་རྒྱལ་ཅིག་བྲིས་བཞག། ག་རེ་ཟེར་ན་ཁོ་རང་གིས་སེམས་ཅན་གྱི་སྡུག་བསྔལ་རྩ་བ་ནས་འགོག་ཡས་ཀྱི་ལམ་ཁ་དེ་ཁོས་ཀྱིས་བསྟན་ཡོད་རེད། དེ་འདྲའི་ལམ་ཁ་བསྟན་མཁན་ཚན་རིག་པ་གཅིག་ཀྱང་བྱུང་ཡོད་མ་རེད། དེ་འདྲ་བྲིས་འདུག་བ། དེ་ནི་དངོས་གནས་རེད་འདུག་བ། ད་དཔེར་ན་ཁ་སང་ང་ཚོ་ཉི་མ་གཉིས་དེ་ཚོགས་འདུ་ཚོགས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྲིད་ལ་ནི་ཟེར་གྱི་ཚོགས་འདུ་ཚོགས་རེད། ད་ནང་བཞིན་ཚན་རིག་དང་ནང་ཆོས་ཀྱི་བགྲོ་གླེང་བྱས་པའི་དེ་འབྲས་བུ་དེ་ག་རེ་བྱུང་ཡོད་ཚོགས་འདུ་ཚོགས་དུས་མི་མང་པོ་ཞེ་པོ་ཅིག་གིས་དེ་ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་པ་བཤད་བསྡད་ཀྱི་འདུག་བ། དཔེར་ན་ཚན་རིག་ནང་ལོགས་ཡིན་ན་ཡང་སྤྱིར་བཏང་ཉམས་ཞིབ་བྱས་ནས་གནས་ཚུལ་མང་པོ་ཅིག་ཤེས་ཡོད་རེད་དེ། དེ་སེམས་ཅན་ཐམས་ཅད་ལ་ཕན་ཡས་དོན་དག་ཟེར་དེ་ཐད་ཀར་ལབ་ཀྱི་མ་རེད། བརྒྱུད་ནས་བལྟས་ཚེ་ཕན་ཡས་དེ་ཡོང་གི་རེད་བ། དཔེར་ན་ཁ་པར་འདི་གིས་ཕན་གྱི་རེད་བ། དེ་འདྲའི་བཟོ་འདྲ་ཅིག་མ་གཏོགས་ཀྱི་དངོས་གནས་དྲང་གནས་ཀྱི་སྡུག་བསྔལ་གྱི་རྩ་བ་ཉོན་མོངས་ཡིན་པ་དང་ཨ་ནི་ཉོན་མོངས་ཀྱི་རྩ་བ་མ་རིག་པ་ཡིན་པ་དང་དེ་སྤང་དགོས་ཡས་དང་། ཨ་ནི་རྦད་དེ་སེམས་ཅན་ཐམས་ཅད་ལ་མི་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ལ་ཕན་ཡས་ཟེར་རུང་བ་དང་ཚེ་འདི་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་ཟེར་རུང་བ་ཕུགས་རྒྱང་རིང་པོ་དེ་འདྲས་ཀྱི་སྐད་ཆ་གཅིག་ཀྱང་ཡོད་མ་རེད། ཚན་རིག་ནང་ཡོད་མ་རེད། ང་ཚོ་དེང་སང་གི་འཛམ་བུ་གླིང་ནང་ལོགས་ཡིན་ན་ཡང་5-year plans ལོ་ལྔ་གི་འཆར་གཞི་ཧ་ཐོ་ན་ལོ་10འི་འཆར་གཞི་ལབ་ན་ཞེ་པོ་ཅིག་ཡིན་ལབ་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་many lives plan བྱས་འདུག་རེད་བ། ད་སྐྱེ་བ་ཕྱི་མ་ཡོད་རེད་ཡོད་མ་རེད་ཟེར་ཏེ་སྐད་ཆ་མང་པོ་བྱས་བཤད་ཡོད་རེད་དེ། ཁོ་སྐྱེ་བ་ཕྱི་མ་ཡོད་པའི་སྒྲུབ་བྱེད་མང་ང་། ཡོད་མ་རེད་ཟེར་ན་སྒྲུབ་བྱེད་ཞེ་དྲག་རང་བཤད་ཡ་མི་འདུག་བ། ངེད་ཀྱིས་ལམ་སང་མཐོང་གི་མི་འདུག་ཟེར་ར་བ་དེ་འདྲ་མ་གཏོགས་བཤད་ཡ་མི་འདུག་བ། སོ་སོས་མ་མཐོང་ཙམ་གྱིས་བཤད་པ་ཡིན་ན་ད་ནི་སེམས་ཟེར་དེ་མཐོང་ཡ་གང་ཡང་མི་འདུག་བ། ཁོ་ནུས་པ་འདྲ་བོ་ཅིག་རེད། ཨེ་ནར་ཇི་འདྲ་བོ་ཅིག་རེད། ད་རླུང་ཟེར་ན་སེམས་ཟེར་ན་དེ་འདྲ་ཅིག་རེད། ཁོ་བསྟན་ཡ་ཟེར་གང་ཡང་མི་འདུག་བ། ཡིན་ན་ཁོའི་འགུལ་སྐྱོད་བྱེད་སྟངས་ཡིན་དུས་རེད་བ། ཨེ་འདི་དཔེ་དེ་ཅིག་གི་བདེ་བ་དང་སྡུག་བསྔལ་ཚང་མ་གི་རྒྱུ་དེ་ཆགས་འགྲོ་གི་འདུག་བ། དེ་ན་ང་ཚོ་གཞན་དག་བཤད་དགོས་མ་རེད། དཔེར་ན་རླུང་འདྲ་ཅིག་རླུང་གི་རྒྱུག་སྟངས་དེ་འཕྲོ་བརླག་ཅིག་ཕྱིན་ན། མཐོང་མྱོང་མང་པོ། དཔེར་ན་ཤིང་བཟོ་ཅིག་སྔོན་མ་ཁོ་རླུང་གི་ད་ན་ཚ་ཅིག་འཁྲུག་ཡོང་དུས་ཁོ་ཤིང་བཟོ་ཤིང་གཅིག་འདུག་བ། ད་ཁོ་རླུང་རེ་བྱུང་ཟེར་དུས་ཁོ་འདི་འདྲ་ཅིག་རེད། ད་དེ་རླུང་གིས་དེ་བྱས་ནས་ད་ནང་བཞིན་ང་ཚོ་དཔེ་དེ་རྒྱལ་སྲིད་དང་ད་ན་ཚ་མང་པོ་ཅིག་དེ་ཚོ་རླུང་གིས་འཁྲུག་འགྲོ་བ། ད་རླུང་གིས་འཁྲུག་ཡས་དེ་ལ་སེམས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་སྔགས་ནང་ནས་ན་རླུང་སེམས་འཇུག་པ་གཅིག་པ་ཟེར་དགོས་རེད། ཁོ་གཉིས་མཉམ་དུ་མཉམ་དུ་འགྲོ་གི་ཡོད་རེད། བྱེད་དུས་སེམས་དེ་ད་ང་ཚོ་བསམ་བློ་ཡག་པོ་བཏང་ན། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ་མདོར་ན་ཆོས་ཀྱི་དོན་པོ་མཆོག་ཁྱོད་ཚོ་ལྟ་ས་རེད་བ། ཚིག་འདི་དྲན་གྱི་འདུག་གས། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས། བྱས་ཙང་ངས་ཁྱེད་རང་ཚོ་དང་པོ་དེ་འཛིན་གྲྭ་ཚུགས་དུས་ང་ཚོ་འཆར་གཞི་ནང་ལ་ད་བོད་ཡིག་རང་གི་ཐོག་ནས་ནང་ཆོས་བསླབ་དེ་འདྲས་བྱེད་ཐུབ་མཁན་ཅིག་བཙུགས་ཀྱི་ཡིན་ཟེར་ང་ལབ་དགོས་རྒྱུ་མཚན་དེ་འདི་རེད། ད་ད་ལྟ་ཁྱེད་རང་ཚོ་ད་བྲོ་བ་ཡོད་རེད། སྐད་ཆ་བཤད་དུས་གང་ལ་གང་འཚམ་ཁོ་ཆ་ཚང་མ་གོ་ན་ཡང་དགའ་རོགས་ཅིག་བརྒྱ་ཆ་80་90་གོ་ཡོང་གི་འདུག་བ། དཔེ་དགའ་བ་སྒོམ་དགོས་ཡོད་རེད། ད་དེ་མིན་པ་ང་ཚོ་དེ་ཨིན་ཇི་སྐད་ནས་བསྒྱུར་བྱས་ཡག་པོ་རེད་དེ། ཁོ་ཏག་ཏག་ཁོ་རང་རང་གི་སོར་སི་ལ་འགྲོ་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟ་ངས་འདུག་སེ་སྐྱོར་འདུག་ཁྱེད་རང་ཚོ། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་འདི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་བྱས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ། མདོར་བསྡུས་ན་བཀའ་མོལ་མང་པོ་ཅིག་གསུངས་ནས་སྡོམ་རྒྱབ་ཡོང་དུས་མདོར་བསྡུས་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱི་གསང་བ། Unless you know the secret of the mind. སེམས་ཀྱི་གསང་དེ་མ་ཤེས་ན། བདེ་བ་ཐོབ་པ་དང་སྡུག་བསྔལ་དོར་ཡས་ཀྱི་བསམ་བློ་འཁོར་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད། འདུག་སེ་འཁྱམས་བསྡད་ཀྱི་རེད། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་གྱི་འདུག་བ། དེ་ག་ནང་བཞིན་དུས་རབས་16་པའི་ནང་ལོགས་ལ་སློབ་དཔོན་སངས་རྒྱས་གསང་བ་ཞུ་མཁན་ཅིག་སྔགས་དང་གསང་སྔགས་ལ་མཁས་པ་ཆེན་པོ་ཞིག་རེད་འདུག་བ། ད་དེ་ཁོང་ཚོ་ཁ་ཤས་ཟེར་ན་བོད་ལ་ཕེབས་ཡོད་རེད་ཟེར་གྱི་འདུག་ཁ་ཤས་ཟེར་ན་བོད་ལ་ཕེབས་ཡོད་མ་རེད་ཟེར་གྱི་འདུག་གང་ལྟར་ཁོ་རང་གི་རྩོམ་ཅིག་འདུག་རྩོམ་དེའི་ནང་ལ་བོད་པའི་གི་རྒྱལ་པོ་ལ་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་བསླབ་བྱ་གཅིག་དེ་ནས་བློན་པོ་དེ་ཚོ་ལ་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་བསླབ་བྱ་གཅིག་མི་མང་གིས་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་བསླབ་བྱ་གཅིག་ད་དགེ་འདུན་པ་དེ་ཚོ་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་བསླབ་བྱ་གཅིག་བྱས་ནས་བསླབ་བྱ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཁ་ཤས་ཀྱིས་ཟེར་ན་བོད་ལ་ཕེབས་ཡོད་རེད། ཁ་ཤས་བོད་ལ་ཕེབས་ཡོད་མ་རེད། ཕྱག་བྲིས་འདི་ཚོས་བཏང་རེད་ཟེར་གྱི་ཡོད་རེད། ད་དེའི་ནང་ལ་ཁོང་གིས་འདི་བྲིས་འདུག་བ། འགྲོ་བ་རིགས་དྲུག་མཐོ་དམན་གར་རྒྱུ་ཡང་། རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ། འགྲོ་བ་རིགས་དྲུག་ན་ཁྱེད་རང་ག་པར་སྐྱེས་པ་ཡིན་ན་ཡང་དབང་ཆེ་ཤོས་དེ་རིག་པ་རེད། རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ་ཟེར། དབང་ཆེན་པོ་ཞེ་པོ་རེད། སེམས་དེ་དབང་ཆེན་པོ་ཞེ་པོ་ཅིག་རེད། རེད་བ། ད་སེམས་ཟེར་མཁན་དེ་ག་འདྲ་རེད་ཟེར་ན། སེམས་ནི་ཁང་སྤྲིན་གློག་དང་སྤྲེའུ་འདྲ་ཟེར། སེམས་ནི་ག་འདྲ་ཅིག་ཟེར་ན། སེམས་ཟེར་མཁན་དེ་ག་འདྲ་རེད་ཟེར་ན་ཁང་པའི་ནང་གི་སྤྲེའུ་ནང་བཞིན་རེད། ཡང་མིན་ན་གློག་ནང་བཞིན་རེད། ད་ཁང་པའི་ནང་དུ་སྤྲེའུ་ནང་བཞིན་རེད་ཟེར་དུས། ང་ཚོ་སེམས་དེ་སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་རྦད་དེ་གཙོ་སེམས་དང་སེམས་བྱུང་དང་དེ་ནས་སེམས་བྱུང་51་དེ་དབྱེ་བ་མང་པོ་ཕྱེ་གི་ཡོད་རེད་བ། ཡིན་ན་དེ་འདྲའི་མང་པོ་གི་ཁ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 ་འབྲེལ་བ་ཁྱོན་ནས་མེད་མཁན་དེ་འདྲ་རྐྱང་རྐྱང་མ་རེད། ཁང་པ་གཅིག་ནང་ལ་སྤྲེའུ་གཅིག་བཅུག་བཞག་པ་ནང་བཞིན་རེད། ཁང་པ་གཅིག་ནང་ལ་སྤྲེའུ་གཅིག་བཅུག་བཞག་ན་ཁོ་དོན་གཉེར་འགྲོ་གི་རེད་བ། དོན་གཉེར་འགྲོ་དུས་ཨ་ནི་ཁོ་མ་ཐར་བ་ཡིན་ཙང་བས་ཡར་ཕྱིན་ཡ་གི་སྒེའུ་ཁུང་ནང་ནས་མགོ་མར་གཅིག་བརྐྱངས། ཡང་མར་རྒྱུག་ཕྱིན་མ་གི་སྒེའུ་ཁུང་ནང་ནས་མགོ་གཅིག་བརྐྱངས། ཨ་ནི་འདི་ནས་ཚུར་མགོ་སྒེའུ་ཁུང་གཅིག་བརྐྱངས་བྱེད་དུས་མི་ཕྱི་ལོགས་ལྟ་མཁན་དེ་ཨ་ཁང་པ་དེའི་ནང་ལ་སྤྲེའུ་མང་པོ་ཞེ་པོ་ཡོད་ས་རེད་བསམ་གི་རེད། ཡིན་ན་སྤྲེའུ་གཅིག་མ་གཏོགས་ཡོད་མ་རེད། ཨོ་སེམས་དེ་དེ་འདྲས་རེད་འདུག་བ། ཁོ་ལས་ཀ་བྱེད་སྟངས་ཆ་ནས་ཨ་ནི་སེམས་དང་སེམས་བྱུང་ཟེར་དབྱེ་བ་མང་པོ་ཕྱེ་དུས་དེ་རེད་བ། སེམས་ནི་ཁང་སྤྲེའུ་ཟེར། ཁང་པའི་ནང་གི་སྤྲེའུ། ཡང་མིན་ན་གློག་གློག་ང་ཚོ་ད་ལྟ་པར་རིས་དེ་སི་ཝིཆ་བ་ཊན་འདུག་སེ་མནན་པ་ཡིན་ན་འབར་གྱི་འདུག་བ། ད་དེ་འབར་ཡོང་དུས་དེ་གློག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་ཀ་རེན་དེ། དེ་ཏར་དེ་ཝ་ཡར་དེ་བརྒྱུད་ནས་ཡོང་གི་ཡོད་རེད་བ། ཝ་ཡར་དེ་མཐོང་གི་འདུག་བ། དེའི་ནང་གི་ཀ་རེན་དེ་མཐོང་གི་མི་འདུག་བ། དེ་མ་མཐོང་ཙམ་གྱིས་མེད་ལབ་ན། དེ་ཅིག་འཇུས་ན་ཚིག་ཡོང་གི་རེད་བ། འོ་དེ་ཡོད་པ་དེ་ཚོ་ད་ང་ཚོ་དེ་འདྲའི་སྒྲུབ་བྱེད་མང་པོ་ཡོད་ས་རེད་བ། སེམས་ནི་ཁང་སྤྲེའུ་གློག་དང་སྤྲེའུ་འདྲ་ཟེར། ཁང་སྤྲེའུ་གློག་དང་དེ་ཟེར་བྱས་ནས་དཔེ་སྦྱར་འདུག་བ། འོ་འདུག་ཟེར། དེ་འདྲ་ཡིན་དུས། དེ་ཐ་མ་དེ་ལ་ཨ་ནི་རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུལ། སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱ་བ་གསུངས་འདུག་གོ། རྫས་ཀྱི་ཤེས་པ་ཟེར་ན་ད་དེང་སང་ཚན་རིག་དང་དེ་འདྲ་མང་པོ་གིས་ ཕྱི་རོལ་གྱི་ད་དངོས་ཁམས་རིག་པ་ཟེར་དུས་རྫས་ཅིག་ཡོད་རེད། མེ་ཊར། དེའི་གི་ནང་ལ་སློབ་སྦྱོང་སྦྱངས་ནས་ཤེས་པ་དེ་དེ་ཤེས་ཡས་ཞེ་དྲག་གལ་མ་རེད་ཟེར། རྫས་ཀྱི་ཤེས་པ་ཤེས་པའི་ནང་ནས་དབུལ་ཟེར། དེ་སྐྱོ་བོ་རེད་ཟེར་བ་རེད། དེ་སློབ་སྦྱོང་དེ་ཞེ་དྲག་ཧ་ལས་ཡས་མ་རེད་ཟེར། རྫས་ཀྱི་ཤེས་པ་ཤེས་པའི་ནང་ནས་དབུལ་ཟེར། སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱ་བ་ཟེར། སེམས་ཀྱི་གནས་སྟངས་དང་མཚན་ཉིད་ཅིག་ཤེས་ན་ཨེ་ནི་དངོས་གནས་དྲང་གནས་ཕྱུག་པོ་རེད་ཟེར་ཏེ། ད་ཁོང་གིས་དེ་དུས་གསུངས་འདུག་བ། ད་ང་ནང་པ་ཡིན་པའི་ཆ་ནས་ངས་དེ་ཞེན་ཁོག་བྱས་ནས་བཤད་ཀྱི་མེད། ང་རང་བསམ་བློ་བཏང་དུས་ད་ངས་དེ་དངོས་གནས་དྲན་གྱི་འདུག་ད་ད་ག་རང་རེད་ཤག་གང་ཡིན་ཟེར་ན་ཚན་རིག་ཟེར་ལབ་ཀྱི་ཡོད་ན་ཡང་འདྲ། འཕྲུལ་ཆས་ཟེར་ལབ་ཀྱི་ཡོད་ན་ཡང་འདྲ། ད་ང་ཚོས་ལས་ཀ་ག་རེ་ཅིག་བྱས་ན་ཡང་དེ་ལས་ཀ་ཚང་མ་བྱེད་བཅུག་མཁན་དེ་སྐུལ་མ་བཏང་མཁན་དེ་མི་གི་བསམ་བློ་རེད་འདུག་བ། བདེ་བ་བཟོ་མཁན་སྡུག་བསྔལ་བཟོ་མཁན་ཚང་མ་བསམ་བློ་བཏང་སྟངས་གཅིག་འདུག་དེ་བསམ་བློ་བཏང་སྟངས་སྡུག་ག་གཅིག་བཏང་ཡོང་དུས་ལམ་སང་མ་སྐྱིད་པ་ཆགས་ཡོང་གི་འདུག་བ། ཤུགས་ཞེ་པོ་འདུག་བ། ཡང་བསམ་བློ་བཏང་སྟངས་གཅིག་བཏང་ཡོང་དུས་དཔེ་སྐྱིད་པོ་ཆགས་ཡོང་གི་འདུག་བ། འོ། ད་ང་ཚོ་དཔེར་ན་ཁྱེད་རང་ཚོ་དཔེ་ཆ་བལྟས་ས་རེད་བ། ཐག་སྒྲ་སྦྲུལ་འཛིན། ཐག་སྒྲ་སྦྲུལ་འཛིན་ཤེས་ཀྱི་རེད་བ། ཐག་སྒྲ་སྦྲུལ་འཛིན་ཤེས་ཀྱི་རེད་བས། ཐག་སྒྲ་སྦྲུལ་འཛིན་ཟེར་ན། ཕར་ཕྱོགས་ལ་དེ་གློག་དེ་གསལ་པོ་ཞེ་དྲག་མེད་པ་བྱས། རེད་བ། ཨ་ནི་དེ་ལ་ཐག་པ་ཅིག་ཡོད་ན་ཐག་པ་ཅིག་ཐག་ཁྲ། ཀ་ལར་དེ་ཁྲ་ཁྲ་ཡིན་པ་དེ་འདྲ་ཅིག་ཡོད་ན། ཨ་ནི་ཁོ་གློག་དེ་ཞེ་དྲག་གསལ་པོ་མེད། ཨ་ནི་གཅིག་བྱས་ན་ང་རང་མིག་ག་ཞེ་དྲག་ཐང་པོ་མེད་ན་ངས་འདུག་སེ་ལྟ་ཡོང་དུས་ད་སྦྲུལ་འདུག་བསམ་གྱི་ཡོད་རེད་ངས། དེ་སྦྲུལ་ཡོད་མ་རེད་བ། ཡིན་ན་ད་སྦྲུལ་འདུག་བསམ་ནས་ད་དབང་པོ་ནོར་གྱི་ཡོད་ན་འདྲ། ཤེས་པ་གི་ལྟ་སྟངས་ནོར་གྱི་ཡོད་ན་སྦྲུལ་འདུག་བསམ་ཡོང་དུས། སྦྲུལ་ཡོད་པ་ནང་བཞིན་གཅིག་པ་གཅིག་རྐྱང་ཞེད་སྣང་ཡོང་གི་འདུག་བ། འོ་དེ་དཔེ་དེ་ཧ་ལས་དཔེ་རེད། ཁོ་ཕ་གིའི་ཡུལ་སྟེང་ལ་ཡོད་དགོས་ཀྱི་ཡོད་མ་རེད། སོ་སོ་གི་ལྟ་སྟངས་ནོར་བ་ཅིག་བསྟན་དུས་དེ་ལ་བརྟེན་ནས་དེ་ནས་དངངས་སྐྲག་དང་ཞེད་སྣང་དང་ཚང་མ་ཡོང་གི་ཡོད་པ་དེ་ད་དེ་ལས་ལྷག་ཅིག་ག་མི་འདུག་བ། དཔེ་མཚོན་ཞེ་པོ་ཅིག་དཔེ་མཚོན་ཡག་པོ་རེད་འདུག་བ་དེ་ཚོ། འོ་དེ་འདྲས་རེད། ད་དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་ད་ལོག་རྟོག་ཅིག་ཡོད་རེད་བ། ལོག་རྟོག་ཅིག་ག་འདྲས་སེལ་དགོས་རེད་ཟེར་ན། དེ་སེལ་སྟངས་དེ་ཞལ་འདོན་སྐྱོར་ནས་སེལ་གི་མ་རེད། རེད་བ། ད་འདི་སྒྲུང་འདི་རྒྱ་གར་གྱི་འདི་དཔེ་ཆ་ནང་ལ་སྒྲུང་འདི་གསལ་པོ་འདུག་བ། བྱས་ཙང་རྒྱ་གར་གྱི་བླ་མ་ཅིག་ཡོད་རེད། ཁོ་རང་ཚོའི་སློབ་མ་འདི་ཚོ་ལ་དཔེ་ཆ་ཁྲིད། ཆུའི་འགྲམ་ལ་དཔེ་ཆ་ཁྲིད། ཨ་ནི་དེའི་རྗེས་དེ་ལ་ཨ་ནི་དགེ་ཕྲུག་ཅིག་ལ་ཁོ་རང་གི་དེབ་འདི་སྤྲད་ནས། ད་ཁྱོད་རང་གི་དེབ་འདི་འཁྱེར་ནས་ངེད་ཀྱི་ཉལ་ས་ནང་ལ་རྒྱ་ཅོག་སྒང་ལ་བཞག་ཤོག་ཨ། ལབ་དུས་ཨ་ནི་ཁོས་དེབ་འདི་འཁྱེར་ནས་ཕར་འགྲོ་དུས་ཨ་ནི་ཁོ་ཚུར་བཤལ་ནས་ཁོ་ལོག་ཡོང་རེད། ཁོ་ལོག་ཡོང་ནས་རྒན་ལགས་ང་འགྲོ་ཐུབ་ས་མ་རེད། རྒན་ལགས་ཀྱི་རྒྱ་ཅོག་འཁྲིས་ལ་སྦྲུལ་འདུག་སྦྲུལ་འདུག་ལབ་པ་རེད། ཨ་ནི་རྒན་ལགས་ཀྱིས་ཨ་ནི་གལ་ཆེ་གི་མ་རེད། འདི་བྱེད་ཀྱི་ཟེར་ཏེ། ག་རེ་ཟེར། ཞལ་འདོན་སྐྱོར། སྔགས་ཅིག་སྤྲད་འདུག་ཞལ་འདོན་སྐྱོར་རེད། ཨ་ནི་ཁོ་འདི་སྐྱོར་གི་སྐྱོར་གི་ཕྱིན་ནས་ཡང་ཕར་ཞིག་སླེབས་ནས་ཁོ་རང་འཇགས་ཡོད་རེད་བ། ཨ་ནི་ཁོ་བཤལ་ནས་རྒན་ལགས་འདི་ཞལ་འདོན་སྐྱོར་ནས་ཕན་མ་སོང་། རེད་བ། ད་དེ་འདྲས་བྱས་ནས་ཐེངས་ཁ་ཤས་ཅིག་དེ་འདྲས་བྱས་རེད། དེ་འདྲས་བྱས་དུས་ཨ་ནི། ཐ་མ་ཐ་མ་དེ་རྒན་ལགས་ག་རེ་ཟེར་ན། ད་འོ་ན་འདི་ཁྱེར་ཊོར་ཆི། ཡང་ལགས་ད་མཆོད་མེ་ག་རེ་ལབ་ན་འདི་ཁྱེར། འདི་མཆོད་མེ་འདི་ཁྱེར་འགྲོ་དུས་ནི་ཁོ་གསལ་པོ་མཐོང་གི་རེད་བ། མཐོང་དུས་ནི་ཐག་པ་ཡོད་རེད། སྦྲུལ་ཡོད་མ་རེད། འོ་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཕ་གི་གི་མུན་པ་ཞེ་དྲག་མུན་པ་ཤུགས་ཆེན་པོ་བྱས་ནས་གསལ་ལ་མ་གསལ་འདིའི་སྐབས་ལ་ཁོ་མཐོང་ཡའི་ཆེད་དུ་སྒྲོན་མེ་འཁྱེར་དགོས་པ་ནང་བཞིན། ང་ཚོ་གི་བློ་ཕྱིན་ཅི་ལོག་གི་ཡུལ་གསལ་ལ་མ་གསལ་མ་མཐོང་བའི་སྐབས་ལ་ཨ་ནི་སྒྲོན་མེ་ཤེས་རབ་དཔྱད་པ་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི་གཞན་དག་གིས་སེལ་ཐུབ་ཀྱི་མ་རེད། ལོག་རྟོག་སེལ་ཐུབ་ཀྱི་མ་རེད་ཟེར་གྱི་འདུག་བ། དེ་ཚོ་དཔེ་དེ་རྒྱ་གར་གྱི་ལོ་རྒྱུས་ནང་ལ་འདུག་བ། འོ་དེ་འདྲས་བྱེད་དུས་ག་རེ་ཟེར་དགོས་རེད། ད་ངས་ཁྱེད་རང་ཚོ་ག་རེ་ཤེས་དགོས་རེད་ཟེར་ན། བྱས་ཙང་དེ་འདྲས་ཀྱི་དཔེ་དེ་གཏིང་ཟབ་པོ། ད་ང་ཚོས་དཔེ་དེ་འདོད་ཆགས་ཞེ་སྡང་སོགས་པའི་ཉོན་མོངས་མང་པོ་ཞེ་པོ་ཅིག་ཡོད་རེད། གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་རྩ་བ་ཡོང་ས་དེ་མ་རིག་པ། མ་རིག་པ་མ་ཤེས་པ། མ་ཤེས་པ་དེ་ཡང་དེ་ཁོ་མ་ཤེས་པ་ཙམ་མ་ཡིན་པ་གཙོ་བོ་ལོག་རྟོག་ནས་ཡོང་གི་འདུག་བ། རེད་པ། མ་ཤེས་པ་ཙམ་མ་ཡིན་པ་ལོག་རྟོག་ནས་ཡོང་གི་འདུག་ད་ལོག་རྟོག་དེ་ཚོ་ལྟ་བ་ངན་པ་དེ་འདྲ་ལོག་ནས་རེད་བ། གྲུབ་མཐའ་ངན་པ། ལྟ་བ་ངན་པ། ད་གྲུབ་མཐའ་ངན་པ་དང་ལྟ་བ་ངན་པ་ཁྲིད་མཁན་ཁག་འདི་ཡོད་ར་དེང་སང་། འདི་ཚོ་རྗེས་ལ་ཕྱིན་ཨེ་ནི་རེད་ལབ་ནས། ད་འདྲ་འཛམ་བུ་གླིང་ནང་ལ་ད་ལོག་རྟོག་ཧ་ལས་པ་དེ་འདྲ་འདུག་བ། ད་དེ་འདྲའི་རྗེས་ལ་འགྲོ་ནས་ཨེ་ནི་ད་འཛམ་བུ་གླིང་འདི་ནང་ད་འཁྲུག་བསྡད་ཡོད་རེད། རེད་བ། རྒ་དང་ན་དང་འཆི་བའི་རླབས་འཁྲུག་པས་ཟེར་གྱི་འདུག་བ། དེ་འདྲའི་འདྲ་མི་འདྲ་བྱེད་རྒྱུ་བསམ་རྒྱུ་མང་པོ་བྱེད་རྒྱུ་མང་པོ་དེ་འདྲ་ཡོང་དུས་ཨེ་ནི་སྤྱིར་བཏང་ནས་སྐྱེ་རྒ་ན་འཆི་སྡུག་བསྔལ་ཡོད་རེད། དེའི་སྒང་ལ་ད་ན་ཚ་མང་པོ་ཞེ་པོ་ཅིག་དེང་སང་བཟོས་བཞག་རྒྱུ་དེ་ཚང་མ་མི་གི་བྱེད་རྒྱུ་འབོད་དྲགས་བསམ་རྒྱུ་འབོད་དྲགས་ནས་གསལ་པོ་ཞེ་པོ་ཅིག་རེད་འདུག་བ། ད་དུང་ཀུན་སློང་སྡུག་ཅག་ཡོད་པ་ཡིན་ཙང་ཨེ་ནི་ད་ལྟ་དཔེ་པེན་ཌེ་མིག་བཟོ་འདྲ་བ་ཡིན་ན་ཨེ་ནི་འབུ་དེ་ད་མི་གིས་བཟོས་རེད་ཟེར་དགོས་རེད། ཨེ་ནི་ག་པར་སླེབས་སོང་ད། དེ་འདྲ་རེད་འདུག་བ། ད་མི་རེད་འདུག་བ། གང་ཡིན་ཟེར་ན་མི་དེ་ལ་ཁོ་མགོ་ཆེན་པོ་གཅིག་གི་ཀླད་པ་འཁྱེར་ཡས་ཡོད་རེད་བ། ཀླད་པ་དེ་ཡག་ས་ལ་བེད་སྤྱོད་མ་བཏང་སྡུག་ས་བེད་སྤྱོད་བཏང་དུས་ཨེ་ནི། ད་ད་ལྟ་འདུག་བ། འཛམ་བུ་གླིང་ཁོ་རང་ནང་ལ་ད་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ཟེར་གིན་ཟེར་བསྡད་མཁན་མང་པོ་ཞིག་འདུག་སྨྱོན་པ་རེད་བ་དེ་ཚོ། སྨྱོན་པ་སྨྱོན་ནག་རེད་དངོས་གནས་བྱས་ན། དེ་འདྲ་ཡོང་གི་འདུག་བ། ད་ཡིན་ན་ཡང་དེ་འདྲས་ཀྱི་བསམ་བློ་གི་ནུས་པ་དེ་ཡག་ས་ཅིག་ལ་བེད་སྤྱོད་བཏང་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལྟ་བུ། མ་དར་ཏེ་རེ་ས་ལྟ་བུ། ད་གྷན་དྷི་ལྟ་བུ། ནེལ་སན་མན་ཌེ་ལ་ལྟ་བུ། ད་མི་ཡག་པོ་མང་པོ་ཡོད་རེད་བ། མི་གཅིག་རེད་དེ་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་པའི་གི་ནུས་པ་དེ་ང་ཚོ་ལ་འདུག་བ། དེ་ནུས་པ་དེ་ལུས་ཀྱི་ནུས་པ་མ་རེད། བསམ་བློ་གི་ནུས་པ་དེ། བསམ་བློ་ནུས་པ་དེ་ད་སློབ་སྦྱོང་སྦྱངས་ནས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། བེད་སྤྱོད་བཏང་ནས། དེ་འདྲའི་བེད་སྤྱོད་བཏང་ནས་བསམ་བློའི་ནུས་པ་དེ་བེད་སྤྱོད་བཏང་ནས་གནས་ལུགས་ག་རེ། ད་ང་ཚོ་ཡིན་ན་གཞི་བདེན་པ་གཉིས་ཟེར་གྱི་ཡོད་རེད། ད་དེ་མེད་ན་བདེན་པ་བཞི་ལབ་ན་འགྲིག་གི་རེད། ངས་དེང་སང་law of nature ལབ་བསྡད་གོ། གོ་བདེ་བོ་བྱས་ནས། Law of nature རང་བཞིན་གྱི་གཏན་ཁྲིམས་ཀྱི་འགྲོ་སྟངས་དེ་བསམ་བློ་གཅིག་དེ་ག་ས་རྨོངས་དད་མ་ཡིན་པ་བྱས་ནས་བསམ་བློ་བཏང་ནས་ཡག་པོ་ཅིག་ཤེས་ན་རང་བཞིན་གྱི་འཆམ་མཐུན་ཆགས་ཡོང་། རང་བཞིན་གྱི་སྙིང་རྗེ་སྐྱེ་ཡོང་གི། དེ་ཡོང་གི་ཡོད་ས་རེད། ངས་བསམ་ཚུལ་བྱས་ན། ད་ངས་ནོར་མེད་ན། དེ་འདྲའི་བསམ་བློ་དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ངས་དེང་སང་ད་གཏམ་བཤད་མང་པོ་ནང་ལབ་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ན། རང་བཞིན་གྱི་གཏན་ཁྲིམས་ད་བཤད་ཡོང་དུས་ད་རང་བཞིན་གཏན་ཁྲིམས་ནང་ག་རེ་ཡོད་རེད་ཟེར་ན། ད་ནང་ཆོས་རང་ལ་བཤད་བྱ་བ་ཡིན་ན། མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ། རང་བཞིན་གཏན་ཁྲིམས་རེད་བ། སངས་རྒྱས་བཅོམ་ལྡན་འདས་བཟོས་བཞག་པ་མ་རེད་བ། དེ་དང་པོ་ནས་ཡོད་རེད་བ། ད་དེ་ནང་ནས་དཔེར་ན་མི་རྟག་པ་བཟོ་འདྲ་བ་ཅིག་ཡིན་ན། མི་རྟག་པའི་སྐོར་ལ་ཡག་པོ་ཅིག་ཤེས་ན། ང་ཚོ་ཡག་པོ་ཤེས་ཀྱི་ཡོད་མ་རེད། དྲང་པོ་བཤད་ན། མི་རྟག་པ་རགས་པ་ཡག་པོ་ཤེས་ཀྱི་ཡོད་མ་རེད། མི་རྟག་པ་ཕྲ་མོའི་འགྱུར་བ་དེ་ཚོ་བསམ་བློ་བཏང་བ་ཡིན་ན། ད་སོ་སོ་ལ་ཡིན་ན་ཡང་སོ་སོ་ལ་འཛིན་པ་སྐྱེ་ཡས་དང་ཆགས་པ་སྐྱེ་ཡས་ཉུང་དུ་འགྲོ་གི་ཡོད་ས་རེད་བ། གང་ཡིན་ཟེར་ན། སོ་སོ་འདི་སོ་སོའི་མི་ཟེར་འདི་ག་རེ་རེད་ལབ་པ་ཡིན་ན། དབུ་མ་བཞི་བརྒྱ་པའི་ལུང་ཅིག་ཡོད་བ། སུ་ལའང་སུ་ལའང་གསོན་པ་ཞེས་བྱ་བ། དབུ་མ་བཞི་བརྒྱ་པ་ལྟ་མྱོང་ངས། འཇིགས་མ་ལྟ་དགོས་རེད། དཔེ་ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། ད་ལྟ་ལོ་གསུམ་ཕན་གི་མ་རེད། ད་དུང་ལྟ་དགོས་རེད། དབུ་མ་བཞི་བརྒྱ་པ་ནང་ལ་འདི་འདྲས་བྱས་ཡོད་རེད། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེས་བུ་དེ་ངས་མི་རིག་པ། དེས་ན་བདག་ཉིད་ཤེས་པ་དཀོན་ཟེར་ལབ་རེད། མི་སུ་དང་སུ་ཡིན་ན་ཡང་གསོན་པོ་གསོན་པོ་ཟེར་དེ་ག་འདྲ་ཅིག་ལ་ཟེར་དགོས་ཟེར་ན། སྐད་ཅིག་གཅིག་རེད། སེམས་ཀྱི་སྐད་ཅིག་གཅིག་ལ་ཟེར་དགོས་རེད། ཕྲ་མོ་ཞེ་པོ་བཤད་ཀྱི་འདུག་བ། ད་སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་མ་གཏོགས་དེ་སེམས་དེ་སྐད་ཅིག་ལས་གཞན་མེད། རེད་བ། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེས་བུ་དེ་ངས་མི་རིག་པ་ཟེར་དུས་ད་ང་ཚོ་སྐྱེས་བུ་གང་ཟག་གིས་དེ་ཤེས་ཀྱི་ཡོད་མ་རེད། དེས་ན་བདག་ཉིད་ཤེས་པ་དཀོན། དེ་འདྲ་ཡིན་དུས་སོ་སོ་ཤེས་ཀྱི་ཡོད་ཟེར་བ་ཤེས་མཁན་དཀོན་པོ་རེད་ཟེར་ལབ་རེད། ང་ཚོ་རྒྱུན་རིང་པོ་ད་རྟག་འཛིན་བློ་དང་དེ་འདྲ་ཁྱེར་ནས་རྒྱུན་རིང་པོ་ཅིག་ཡོད་པ། བདེན་པར་གྲུབ་པའི་གང་ཟག་ཡོད་པ་བསམ་གྱི་འཁོར་གྱི་མ་གཏོགས་ཀྱི་སྐད་ཅིག་གཅིག་མ་གཏོགས་བསྡད་ཡས་མེད་མཁན་གྱི་མི་གཅིག་བསམ་བློ་འཁོར་གྱི་མི་འདུག་བ། ད་དེ་མེད་དུས་ཨེ་ནས་འཛིན་པ་ཤུགས་ཆེན་པོ་སླེབས་ཡོང་གི་འདུག་བ། ཆགས་སྡང་དང་འཛིན་པ་ཤུགས་ཆེན་པོ། རེད་བ། དེ་འདྲས་ད་དེ་ཚོ་ངས་ད་ལྟ་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། ད་ཡིན་ན་ངས་སྨོས་སུ་སྨོས་སུ་དུས་ཚོད་བསྡད་སྲིད་འདུག་བ། དེ་སྨོས་སུ་སྨོས་སུ་བྱས་ནས་ངས་གཙོ་བོ་ག་རེ་ལབ་དགོས་རེད་ཟེར་ན། དངོས་གནས་དྲང་གནས་ང་ཚོ་སློབ་སྦྱོང་ཡག་པོ་ཅིག་སྦྱང་གི་ཡིན་ན། ད་དཔེར་ན་ང་ནང་ཆོས་གཅིག་པོ་མ་རེད། ནུབ་ཕྱོགས་པའི་ལྟ་གྲུབ་མང་པོར་ངས་སློབ་སྦྱོང་ཀློག་གི་ཡོད། ད་སློབ་སྦྱོང་ཞིབ་ཚགས་པོ་ད་མ་རེད་དེ་ང་ཀློག་གི་ཡོད། ཀློག་དུས་ད་ལྟ་ང་ཟེར་མཁན་འདི་བདེན་པར་གྲུབ་ཡོད་རེད་མ་རེད། ག་འདྲས་ཅིག་ཡོད་རེད་ཟེར་ནུབ་ཕྱོགས་པའི་ལྟ་གྲུབ་མཁས་པ་མང་པོ་གིས་དཔྱད་པ་བྱས་འདུག་བ། སླེབས་ས་ཚང་མ་ནང་ཆོས་ནང་ལ་ཏག་ཏག་སླེབས་ཀྱི་འདུག་གཅིག་པ་གཅིག་རྐྱང་། ཁོ་བདེན་པའི་དོན་དག་སྐྱེས་ཡོང་དུས་དེ་བབས་ས་གཅིག་ལ་བབས་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཁོ་དཔེ་དེ། སངས་རྒྱས་བཅོམ་ལྡན་འདས་གསུངས་དེ་དངོས་གནས་དྲང་གནས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར། ཁོ་རང་གི་ཀོན་ཕི་ཌེན་སི་ཐོག་ནས། ངས་སྐད་ཆ་བཤད་བཞག་ཆོག་དེ་གསེར་ལ་བརྟག་དཔྱད་བྱས་པ་ནང་བཞིན་བརྟག་དཔྱད་བྱས་ཤོག་ལེགས་པར་བརྟགས་ལ་བསྲེགས་བཅད་བརྡར་བའི། བསྲེགས་པ་བཅད་པ་བརྡར་བ། གསེར་ལ་བསྲེགས་པ་བཅད་པ་བརྡར་བ་ནང་བཞིན། མཐོང་བ་མངོན་གྱུར་ལ་མངོན་སུམ་ཚད་མས་དཔྱད་པ། ཨ་ནི་ཅུང་ཟད་ལྐོག་གྱུར་ལ་རྗེས་དཔག་ཚད་མས་དཔྱད་པ། འདུག་ལུང་ཚད་མས་དཔྱད་པ་འདུག་ཟེར་ནས་དཔྱད་པ་བྱས་ནས་འགྲོ་ཤོག་མ་གཏོགས་ཀྱི་དེ་ག་དེ་དང་མཉམ་དུ་སྟོན་པ་བཞི་ཟེར་མཁན་འདི་ཚང་མ་གསུངས་ཡོང་གི་འདུག་བ། བྱེད་དུས་ཁོ་རང་ཀོན་ཕི་ཌེན་སི་འདུག་བ། རེད་བ། ད་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལ་ནང་པ་ས་ཡ་མི་ལི་ཡོན་མང་པོ་ཡོད་རེད། རེད་བ། ད་ཡིན་ན་ད་ང་ཚོ་སློབ་སྦྱོང་སྦྱངས་ནས་ཡག་པོ་ཤེས་མཁན་དང་དོ་སྣང་བྱེད་མཁན་དེ་ད་ནང་པ་ནང་ལ་དཀོན་པོ་འདུག་བ། ཁོ་དད་པ་རང་བྱས་ནས་འགྲོ་བསྡད་མ་གཏོགས་ཀྱི་ནང་པ་ཡང་མང་ཆེ་བ་ཅིག་རྨོངས་དད་རང་བྱས་ནས་འགྲོ་བསྡད་མ་གཏོགས་སློབ་སྦྱོང་སྦྱང་གི་མི་འདུག་བ། ད་རྒྱལ་བ་རིན་པོ་ཆེ་གིས་སློབ་སྦྱོང་སྦྱང་སློབ་སྦྱོང་སྦྱང་ཞེ་པོ་གསུང་གི་འདུག་བ། ད་གིན་ང་ཐུག་པ་ཡིན། ཐའི་ལེན་ཌི་གུ་རུབ་ཅིག་སླེབས་སོང་ང་། ཁོ་ཚོ་ལ་ངས་དེ་ལབ་ཡིན། ད་བུདྡྷཾ་སར་ཎཾ་ག་ཆ་མི་ཟེར་ལབ་བསྡད་ན་ཞེ་དྲག་ཕན་གི་མ་རེད་ད། སློབ་སྦྱོང་སྦྱང་དགོས་རེད། ལབ་མྱོང་། བྱེད་དུས་ད་ཁྱེད་རང་ཚོ་འདས་པའི་ལོ་སྟོབས་ན་དེ་ཁྱེད་རང་ཚོ་ལས་ཀ་ལོ་གཞོན་གཞོན་རེད། སློབ་སྦྱོང་ལས་ཀ་གཞན་དག་མེད་པ་མ་རེད། སློབ་སྦྱོང་གཞན་དག་བྱས་པ་མེད་པ་མ་རེད། པེ་ཤག་འདི་ལ་རག་ཡས་ཡོད་མ་རེད། པེ་ཤག་ཚང་མ་འདི་རྫོགས་འགྲོ་གི་རེད། རེད་བ། སྙིང་རྗེ། པེ་ཤག་གཞན་པ་ལ་འགྲོ་ན་དེ་པེ་ཤག་འདྲ་ཅིག་བཟོས་ནས་ད་ལྟ་གཞན་པ་མཉམ་དུ་ཡང་རྫིག་མདོག་ཁ་པོ་ར་ཅིག་འགྲོ་ཡས་ཡོད་རེད། འགྲོ་ཡས་ཡོད་རེད་དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་བདེ་སྐྱིད་དངོས་གནས་དགོས་ན་དེ་ལམ་ཁ་ནོར་ཡོད་མ་རེད། དཔེར་ན་ང་ཚོ་གྲྭ་པའི་གི་མི་ཚེ་འགྲོ་བ་ཡིན་ན། དཔེ་དེ་གྲྭ་པའི་གི་མི་ཚེ་བཟོ་འདྲ་བོ་ཅིག་ཡིན་ན། མི་དཀྱུས་མ་གཅིག་གིས་བལྟས་པ་ཡིན་ན། གྲྭ་པའི་མི་ཚེ་ཆོ་མེད་ཅོག་འདྲ་བོ་མཐོང་གི་རེད། འཛམ་བུ་གླིང་ན་འདྲ་མི་འདྲ་བྱེད་ཡས་མང་པོ་ཡོད་རེད། དེ་ཚོ་གྲྭ་པ་བྱེད་ཡས་མི་འདུག་མང་ཆེ། སྐྲ་དེ་ཡས་ཕར་བྲེགས། སྨྱོན་པ་འདྲ་བོ། རེད་བ། དེ་འདྲའི་འདྲ་བོ་ཞིག་འདུག་བ། བྱས་ཙང་the monk's life is not colorful. ཁོ་གྲྭ་པའི་གི་མི་ཚེ་འདྲ་བྱས་ན་ཁོ་lackluster རེད། Colorful ཡོད་མ་རེད། དེ་ཡིན་ན་འདི་ལ་ups and downs ཞེ་དྲག་ཡོད་མ་རེད། ད་གྲྭ་པ་ཡག་པོ་བྱས་ན་རེད་ད། Ups and downs ཞེ་དྲག་ཡོད་མ་རེད། ད་སྤྱིར་བཏང་གི་མི་ཚེ་གཅིག་ཡིན་ན་colorful ཞེ་པོ་ཡོད་རེད། Sex ཡོད་རེད། Violence ཡོད་རེད། འདི་ཡོད་རེད། ཡ་མ། དེ་ནི་དེ་ད་ག་ནང་བཞིན་depression ཡོད་རེད། Ups and downs ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཕྱོགས་གཞིར་བཞག་བྱས་ནས་ངས་བཤད་ཀྱི་ཡོད། ད་ངས་ད་ག་སེ་ལབ་ཀྱི་མེད། རེད་བ། འོ་དེ་བྱེད་དུས་ད་ཁྱེད་རང་ཚོ་ནང་ཆོས་འདི་སྦྱང་བ་ལ་བརྟེན་ནས་ཨེ་ནི་བདེ་སྐྱིད་དེ་བརྟན་པོ་ཅིག་སོ་སོ་ལ་ཡོང་བསྡད་མཁན་མི་གཞན་དག་ལ་མང་པོ་སྤེལ་ཐུབ་པའི་དེ་འདྲས་100%ཐམ་པ་ཡོང་གི་རེད་ད། ཁྱེད་རང་ཚོ་ལུང་པ་འདྲ་མིན་རེད་བ། ངའི་དམིགས་ཡུལ་ད་ག་རང་རེད་ད། ཁོ་ནང་ཆོས་ཡག་པོ་ཤེས་མཁན་ཅིག་གིས་ལུང་པ་སོ་སོ་ནས་མི་ཁ་ཤས་ཁ་ཤས་བཟོ་ཐུབ་ན་བོད་སྐད་རང་ཐོག་སློབ་སྦྱོང་བྱེད་ཐུབ་མཁན། རེད་བ། ཡིན་གཅིག་མིན་གཅིག་བོད་པའི་སྐད་སྒྱུར་གཅིག་ལ་དང་སྐད་སྒྱུར་གཅིག་ལ་བརྟེན་མི་དགོས་མཁན། ཁྱེད་རང་ཚོ་ལུང་པ་ཤེས་བྱེད་ཐུབ་ན། ཁྱེད་རང་ཚོ་དཔེ་དེ་ག་ཚད་མི་དམན་ཟེར་ན་མི་བརྒྱ་ཕྲག་ཁ་ཤས་ཅིག་ལ་ཕན་ཐོགས་ཐུབ་ཀྱི་རེད། དེ་བྱས་ན་འགྲིག་སོང་བ་དེ་ནི། མ་རེད་པས། དེ་དཔེ་དགའ་བ་སྒོམ་དགོས་རེད་ད། དགའ་བ་མ་སྒོམ་ན་ཡང་ང་ཚོ་དེ་བསམ་གྱི་རེད་བ། ད་ལོ་འདི་ག་ཤེས། ད་དངུལ་ནི་རྫོགས་སོང་། ད་ག་རེ་བྱེད་དགོས་རེད་ཟེར་ན། མ་རེད། ཡང་དེ་འདྲའི་ཁོ་དཀའ་ངལ་ཡོད་ན་ཡང་ཐབས་ཤེས་གཞན་དག་བྱེད་རྒྱུ་ཡོད་རེད་བ། ཐབས་ཤེས་བྱེད། རེད་བ། འོ་དེ་འདྲས་བྱེད། ཡང་ང་ཚོ་གི་རོགས་པ་བྱེད་དགོས་དེ་འདྲས་འདུག་ན་ང་ཚོ་ལ་ལབ། ཁྱེད་རང་ཚོ་ང་ཚོ་ཏོག་ཙམ་དམིགས་བསལ་བརྩི་གི་ཡོད་ད། ཡིན་ན་ང་ཚོ་དམིགས་བསལ་གྱི་རོགས་པ་དེ་ཞེ་དྲག་བྱེད་ཐུབ་མ་སོང་། དྲང་པོ་བཤད་ན། བྱས་ཙང་དེ་འདྲས་ཡིན་དུས། ཁ་སང་སྔོན་མ་ནས་ངས་ཁྱེད་རང་ཚོ་མཉམ་དུ་ང་ཚོ་ཅིག་གླིང་ག་འདྲ་བོ་ཅིག་འགྲོ་དགོས་འདུག་ཟེར་ངས་མང་པོ་ལབ་ཡིན། དེ་ནས་ང་རང་བྲེལ་བ་ཅིག་ཅི་ག་བྱུང་མ་སོང་། ད་དེ་རིང་གསོལ་ཚིགས་ཅིག་ཕུལ་ཡས་བྱས། གཞན་དག་ནི་བྱེད་ཐུབ་ཀྱི་མེད། མ་དངོས་གནས། ཨ་ནི་རྒན་ལགས་ཁོང་ཚོ་གིས་དཔེ་དེ་ཧུར་ཐག་པ་ཐག་ལབ་ཀྱི་ཡོད་རེད། གང་ཤེས་ཤེས་ལབ་ཀྱི་ཡོད་རེད། བྱེད་དུས། ག་རེ་ཟེར་དགོས་རེད། དངོས་གནས་ཁྱེད་རང་ཚོ་ཡག་པོ་ཞེ་དྲག་ཆགས་ཡོད་རེད་བསམ་གྱི་འདུག་ད་ད་དུང་ལོ་ཁ་ཤས་ཅིག་ཤུགས་རྒྱབ་ཐུབ་ན་ཡག་པོ་ཡོད་ཀྱི་རེད། ད་ཡིན་ན་ཁྱེད་རང་ཚོ་ངས་ཆ་ཚང་ལབ་ཐུབ་ཀྱི་མ་རེད་བ། ཁྱེད་རང་ཚོ་བརྟག་དཔྱད་བྱས་ནས། འོ་འདུག་བྱས་ནས་དེ་མ་གཏོགས་ཀྱི་འཛམ་བུ་གླིང་འདིའི་ནང་ལ་ཞེ་པོ་ཞེ་པོ་བྱེད་ཡས་ཡོད་མ་རེད་ད། ངས་དྲང་པོ་བཤད་ན་ཕར་འགྲོ་ན་ཞེ་པོ་བྱེད་ཡས་འདུག་ཚུར་འགྲོ་ན་ཞེ་པོ་ཞེ་པོ་བྱེད་ཡས་ཡོད་མ་རེད། སོ་སོ་ག་རེ་བྱས་ན་འདི་ལ་ཏོག་ཙམ་ཅིག་དབྱིངས་ཞུགས་ནས་དོ་སྣང་བྱས་ནས་ག་རེ་བྱས་པ་འདི་ལ་ཏོག་ཙམ་ཡག་པོ་ཅིག་ཤེས་པ། Specialization ལབ་ཀྱི་ཡོད་ན་འདྲ། ག་རེ་ལབ་ཀྱི་ཡོད་ན་འདྲ། འདི་ལ་ཏོག་ཙམ་ཅིག་ཡག་པོ་ཅིག་སྦྱངས་ན་ཨེ་ནི་སོ་སོ་མི་ཚེའི་ལམ་ཁ་རག་ཡོང་གི་རེད། དཀའ་ངལ་ཡོད་མ་རེད། ཟ་ཡས་འཐུང་ཡས་མ་རག་དེ་འདྲས་ད་ཆགས་མ་རེད། རེད་བ། ད་དེ་འདྲས་མིན་ན་ཕར་ཕྱིན་ཚུར་ཕྱིན་དེ་འདྲས་ད་འདུག་སེ་མི་ཚེ་འདི་སྐྱེལ་ཐུབ་ཀྱི་རེད། ཟླ་གོང་ངས་དེ་ཡ་གི་དེ་ཚོགས་འདུ་གི་གཏམ་བཤད་ལ་ངས་སྐད་ཆ་བཤད་ཡིན་ད། Science དང་technology དང་Buddhism སྐད་ཆ་དེ་ཡོད་རེད་བ། Technology གི་produce བྱེད་ཤོག་ཤོག་མང་ཆེ་ཅིག་destruction རེད་ཤག་ལབ་ཡིན་ངས། དངོས་གནས་རེད་ད། ད་ལྟ་ང་ཚོ་འཛམ་བུ་གླིང་ནང་མི་གི་བདེ་ཐང་ག་འདྲས་བསྡད་ཡོད་ཟེར་ན། མང་ཆེ་བ་རྣམ་གཡེང་འཕེལ་ཡས་ཀྱི་རྒྱུ་རྐྱང་རྐྱང་རེད། དྲང་པོ་བཤད་ན། ད་ད་ག་རང་རྣམ་གཡེང་བྱས་ནས་ཕར་གཡེང་ཚུར་གཡེང་བྱེད་དུས། ཨ་ནི། ང་ཚོ་དཔེ་ཆ་ནང་ལ་ཡིན་ན། བཀའ་བཀྱོན་ཡོད་རེད་དེ། ཕར་གཡེང་ཚུར་གཡེང་ཡེངས་མ་ལམ་ལ་མི་ཚེ་ཟད། དངོས་གནས་རེད་ད། དཔེ་འདུག་གཡེང་འདུག་ཞེས་འགྲོ་དེ་ད་ལྟའི་མི་ཚེ་འདི་འདྲས་སྐྱེལ་དགོས་རེད་ད་ལབ་ཡས་ཁག་པོ་འདུག་བ། དེ་འདྲས་འགྲོ་བསྡད་ཡོད་རེད། བྱས་ཙང་དེ་འདྲས་ཡིན་ན་དེ་དོན་དག་དངོས་གནས་དེ་བདེ་སྐྱིད་དངོས་གནས་དགོས་ཀྱི་ཡོད་ན་དེ་འདྲས་སུ་ཕར་གཡེང་ཚུར་གཡེང་དེ་འདྲས་འགྲོ་གི་མ་རེད་བ། དེ་འདྲས་ཡིན་དུས་ཕར་གཡེང་ཚུར་གཡེང་མ་བསྡད། སྒོམ་རྒྱབ་ཟེར་གི་འདུག་བ། རིག་པ་སྒྲིམ་ཟེར་གི་འདུག་བ། འོ་དེ་ཚོ་ལ་ཟེར་གི་ཡོད་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས། ད་ང་རང་བའི་གལ་ཞེ་དྲག་ཤེས་ཀྱི་མ་རེད་དེ། ང་རང་ནང་ཆོས་ཕྲ་ལ་ཕྲན་བུ་ཤེས་བཞག་པ་དང་། ཅིག་མི་ལ་འབྲེལ་བ་བྱེད་པའི་བརྒྱུད་ནས་ཉམས་མྱོང་བསགས་བཞག་པ་དེ་འདྲས་ལ་བལྟས་པ་ཡིན་ན། ཁྱེད་རང་ཚོ་དཔེ་དེ་ཐུགས་རྗེ་ཆེ་ཟེར། དཔེ་ཡང་འགྲིག་བསྡད་ཡོད་རེད་ད་ལམ་ཁ། དཔེ་ལམ་ཁ་འགྲིག་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས་དེ་རིང་གི་དུས་ཚོད་འདི་ཨ་ནི་དགའ་བ་སྒོམ་ཡས་ཀྱི་དུས་ཚོད་ཅིག་རེད། ཨ་ནི་ང་ཚོ་ཚང་མ་འདི་འཛོམས་བྱེད་ཡས་བྱུང་བ་འདི་དཔེ་དགའ་བོ་བྱུང་། ཨ་ནི་ནང་ཆོས་ཡག་པོ་ཤེས་པ་ལ་ད་ནང་ཆོས་རྒན་ལགས་གཉིས་ཀྱིས་ད་ཧུར་ཐག་པར་ཐག་ལབ་ཀྱི་ཡོད་རེད། ཨ་ནི་ནང་ཆོས་ཡག་པོ་ཤེས་པ་ལ་འདི་ཁོ་བོད་པའི་སྐད་ཡིག་འདི་དགོས་ཀྱི་ཡོད་ཙང་ང་ཚོ་སྐད་ཡིག་བསླབ་མཁན་རྒན་ལགས་ཁ་ཤས་ཅིག་སྐད་ཡིག་བསླབ་འདུག་བྱས་རྗེས་ད་ཧུར་ཐག་པར་ཐག་བྱས་ནས་འདུག་སེ་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་ལས་བྱེད་ཚང་མ་གིས་ད་ང་ཚོ་འབྲེལ་བ་ཡོད་རེད། གཅིག་གཅིག་ལ་རོགས་པ་བྱེད་ཀྱི། འོ་དེ་འདྲ་ཡིན་དུས་ཨ་ནི་དེ་རིང་ང་ཚོ་དགེ་རྒན་དང་དེ་གཅིག་པུ་མ་ཡིན་པ་བྱས་ནས་ང་ཚོ་དཔེ་མཛོད་ཀྱི་ད་སྡེ་ཚན་འགན་འཛིན་ཚང་མ་དེ་གདན་འདྲེན་ཞུས་ནས་to witness this program དེ་གདན་འདྲེན་ཞུས་ཡོད། དེ་ང་ཚོ་ཡང་རྒྱས་པོ་དང་རྫིག་པོ་དེ་འདྲ་གང་ཡང་ཡོད་མ་རེད། དེ་simple function། གལ་ཆེ་ཤོས་དེ་This is time to rejoice. རྗེས་སུ་ཡི་རང་དགེ་བ་འདི་ནི་མཆོག་ཏུ་གསུངས། འོ་འདི་རྗེས་སུ་ཡི་རང་དགེ་བ། རྗེས་སུ་ཡི་རང་ཟེར་དུས། ད་rejoice ཟེར་དུས་ད་གང་ཅི་singing, dancing, you know. ད་ང་ཡག་པོ་དངོས་གནས་བྱུང་སོང་ཟེར། You know, in life you need that. ཡག་པོ་བྱས་པ་ལ་ཡང་དེ་འདྲ་དགའ་ཚོར་མེད་པ་བྱེད། སྡུག་ཅག་བྱས་ན་ཡང་ཞེ་དྲག་མེད་ན་བྱས་ན་ཡག་པོ་ཡོད་མ་རེད། དགའ་བ་སྒོམ་དགོས་རེད་ཡག་པོ་བྱས་པ་ལ། འོ་དེ་འདྲ་ཡིན་དུས་དེ་རིང་ཨ་ནི་དགའ་བ་སྒོམ་ཡས་དུས་ཚོད་རེད། དེ་འདྲ་ཡིན་དུས། ཚང་མ་ཐུགས་རྗེ་ཆེ་ཞུ། ད་ངའི་སྐད་ཆ་ཏོག་ཙམ་རིང་དུ་ཕྱིན་སོང་། ཡིན་ན་ངའི་ཕྱག་དང་འདི་ཚོ་སླེབས་འདུག་མེད་ད་གི་ད་གི་བྱས་ནས་སྐད་ཆ་བཤད་ཡིན། རེད་བ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཆ་གི་སྐོར་དེ་དགེ་བཤེས་ལྷག་དོན་ལགས་དང་རྒན་ལགས་རྣམ་པ་དང་དཔེ་ཆ་གི་ཕྱག་ལས་གནང་མཁན་ཚང་མ་དང་ང་ཚོ་ དེ་ལོ་བཞི་ཡི་སློབ་ཐོན་རྣམ་པ། ཁ་ཤས་ལོ་གསུམ་གྱི་སློབ་ཐོན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་འཚམས་འདྲི་ཞུ་གི་ཡིན། ངའི་ཕ་ཡུལ་ཀོ་རི་ཡ་རེད། ང་ཚོ་སློབ་ཐོན་ནང་དུ་ལ་དེ་ཕ་ཡུལ་འདྲ་མིན་འདྲ་ཡོད། བོད་ཡང་ཡོད། ཝེ་ནམ་ཡོད། མེག་སི་ཀོ་ཡོད། ཨིན་ཌོ་ནེ་ཤི་ཡ་ཡོད། ཡིན་ཙང་ང་ཚོ་རྒྱལ་ཁབ་དང་མི་རིགས་འདྲ་མིན་འདྲ་ཡོད་ཙང་ང་ཚོ་གི་སོ་སོ་གི་ལུགས་སྲོལ་དང་གོམས་གཤིས་ཡང་འདྲ་མིན་འདྲ་ཡོད། ཡིན་ཙང་ང་ཚོ་ལུགས་སྲོལ་དང་གོམས་གཤིས་འདྲ་མིན་འདྲ་ཡོད་ཙང་ང་ཚོ་བོད་ཡིག་དང་བོད་སྐད་ཐོག་ནས་སློབ་སྦྱོང་བྱེད་ཐུབ་པའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། རིག་པའི་ཐོབ་ཐང་ལ་བརྟེན་ནས་སློབ་སྦྱོང་བྱེད་པ་དེ་གཙོ་བོ་རེད་བསམ་བློ་བཏང་གི་འདུག་དེང་སང་འཛམ་གླིང་གི་མི་མང་ཆེ་བ། དེང་སང་གི་ཆོས་ལུགས་ཆེན་པོ་ག་རེ་རེད་ལབ་ན་མི་ཡོངས་ཆེ་བ་ཚན་རིག་རེད་ལབ་ཀྱི་འདུག་གང་ཡིན་ཟེར་ན། རང་གི་ལུགས་སྲོལ་དང་གོམས་གཤིས་མ་བསམ་པར། རིག་པ་དང་རྒྱུ་མཚན་ལ་བརྟེན་ནས་སྟོན་གྱི་ཡོད་སོང་ཙང་མི་ཚང་མ་དེ་ཚན་རིག་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོ་བྱས་ཙང་འཛམ་བུ་གླིང་ནང་ལོགས་ལ་ཆོས་ལུགས་འདྲ་མིན་ནང་ལོགས་ལ་རིག་པ་དང་རྒྱུ་མཚན་ལ་བརྟེན་པའི་ཆོས་བཤད་དེ། ལྷག་པར་དུ་ཕུལ་དུ་བྱུང་བ་ཆོས་ལུགས་ག་རེ་ལབ་ན་དེ་ནང་ཆོས་རེད་བསམ་བློ་བཏང་གི་འདུག་དེ་ནང་ཆོས་ནང་ལོགས་ལ་ལྷག་པར་དུ་དེ་བོད་ཀྱི་ནང་ཆོས་དེ་རིག་པའི་ཐོབ་ཐང་ཆེས་ལྷག་པ་རེད་བསམ་བློ་བཏང་གི་འདུག་ང་ཚོ་སློབ་སྦྱོང་བྱེད་དུས་ལོ་དང་པོ་ལ་དུས་མཐའ་དང་ལོ་རིག་དང་ས་ལམ་དང་གྲུབ་མཐའ་དེ་གྲུབ་མཐའ་གཙོ་བོར་བྱས་ནས་དེ་འཕྲུལ་གྱི་ཐེག་དམན་ནང་བཞིན་འཕྲུལ་གྱི་ནང་བཞིན་གཙོ་བོར་བྱས་ནས་དེ་བྱས་ལ་བློ་སྦྱོང་དང་རྣམ་འགྲེལ་དང་བློ་སྦྱོང་རྣམ་འགྲེལ་ཕར་ཕྱིན་དབུ་མ་སྦྱངས་པ་ཡིན། དེ་མ་ཟད། དེ་ང་ཚོ་ལེགས་བཤད་ལྗོན་དབང་དང་བཤེས་སྤྲིང་ཞལ་ལུང་སོགས་དེ་བོད་སྐད་དང་བོད་ཡིག་གི་དེ་ཐོབ་ཐང་ཡང་ནས་སྦྱངས་པ་ཡིན། ང་ཚོ་དེ་ལོ་འདི་ལ་ཏོག་དབྱིབས་ནད་ཡམས་ཀྱི་ལོ་འདི་ལ་དཔེ་ཆ་གི་སྒོ་བརྒྱབ་པའི་དེ་དཀའ་ལས་མང་པོ་བྱུང་སོང་། ཡིན་ན་ཡང་ང་ཚོ་སློབ་ཕྲུག་གི་ཆེད་དུ་རྒྱུན་མ་ཆད་པར་དུ་དྲ་རྒྱའི་ཐོག་ནས་སྦྱིན་བདག་ཚོགས་པའི་དགེ་རྒན་རྣམ་པ་དང་ཕྱག་ལས་གནང་མཁན་ཚང་མ་ལ་དཔེ་དཀའ་ལས་བྱུང་སོང་། དེ་ལྷག་པར་དུ་ང་དེ་བཀའ་དྲིན་ཤིན་ཏུ་ཆེ་ཞུ་གི་ཡིན། ང་ཚོ་ཡང་དཀའ་ལས་མང་པོ་བྱུང་སོང་། ག་རེ་དཀའ་ལས་ཆེ་ཤོས་ལབ་ན། ང་ཚོ་ལོ་གཅིག་རིང་ལ་ཡིག་ཚད་ཐེངས་18་བཏང་གི་འདུག་དེ་དཀའ་ལས་ཆེ་ཤོས་རེད། རེད་མི་རེད་ད། ཡིན་ན་ཡང་དེ་ལ་བརྟེན་ནས་ང་ཚོ་དེ་བསམ་ཚུལ་དང་ཉམས་ལེན་དང་དེ་ཕན་ཐོགས་མང་པོ་བྱུང་སོང་བསམ་བློ་བཏང་གི་འདུག་དངོས་གནས་རེད་ད། དེ་ཚང་མ་ལ་དེའི་བར་དུ་ཡོང་མཁན་ལ་དཔེ་སྐྱིད་པོ་བྱུང་སོང་། ཚང་མ་ལ་བཀའ་དྲིན་ཤིན་ཏུ་ཆེ་ཡང་བསྐྱར་གསུང་གི་ཡིན། ཐོག་མ་དེ་ལ་ནི་ཚང་མ་ཨ་ནི་མཛད་སྒོ་དེ་ལ་ཕེབས་པའི་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་དང་ཨ་ནི་དགེ་བཤེས་རྒྱལ་མཚན་ལགས། དགེ་བཤེས་བརྩོན་འགྲུས་ལགས། ཨ་ནི་ང་ཚོ་སྐད་ཡིག་དགེ་རྒན་ཟླ་བ་ལགས། ཨ་ནི་གཞན་ཡང་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ནི་ལས་བྱེད་རྣམ་པ་ཚོ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་དེ་རིང་འདི་མཛད་སྒོ་འདི་ལ་ད་ང་རང་ཚོ་དེ་ལོ་གསུམ་གྱི་ནི་ནང་ཆོས་ནི་སྦྱངས་ནས་ད་དེ་རིང་ལོ་གསུམ་རིང་ལ་ནི་སྦྱངས་ནས་ཉེ་བའི་གཙུག་ལག་རབ་འབྱམས་པ་ནི་ད་ཐོན་པའི་མཛད་སྒོ་ཆགས་བསྡད་ཡོད་ར། ད་འདི་ཐེངས་མ་གཉིས་པ་དེ་ཆགས་ཡོད་རེད་བ། དེ་སྔོན་གྱི་ནི་ཐེངས་མ་དང་པོ་དེ་ངའི་མཛད་སྒོ་དེ་ད་དེ་ཙམ་པ་མཛད་སྒོ་དེ་བྱུང་དུས་ཙམ་པ་ང་ལྡི་ལི་ལ་ཡོད་ར། ངས་དེ་ཚེ་ལྟ་ཡ་བྱུང་ཟེར་ར། ཁོང་ཚོ་དེ་འདྲའི་བོད་ཀྱི་དཔེ་མཛོད་ཁང་ནང་ལ་སློབ་སྦྱོང་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་དེ་སློབ་ཕྲུག་ག་འདྲས་ཅིག་སླེབས་ཀྱི་ཡོད་མེད། ཨ་ནི་དེ་ནང་ལ་སློབ་ཁྲིད་ནི་ནང་དོན་དེ་ནང་དོན་རིག་པ་ནང་སློབ་ཚན་གཙོ་བོ་ག་རེ་ག་རེ་ཁྲིད་ཡོད་མེད་དེ་ཚོ་ཤེས་རྟོགས་བྱུང་སོང་། ཨ་ནི་དེ་དུས་ཙམ་པ་ང་ལ་ཆ་མཚོན་ན་ང་དེ་དུས་ཙམ་པ་ནས་བསམ་བློ་བཏང་བསྡད་ཡོད་རེད་བ། ནང་ཆོས་སྦྱངས་ཙང་ནི་བསྟི་གནས་འདྲ་བོ་ཅིག་ག་བ་ལ་ཡོད་མེད་དང་དེ་ཚོ་ནས་བསམ་བློ་བཏང་གི་ཡོད། དེ་དུས་ཙམ་པ་ཨ་ནི་དེ་དུས་ཙམ་པ་ང་ བོད་ཀྱི་དཔེ་མཛོད་ཁང་དེ་འདྲ་ཞིག་མཐོང་སོང་། ཨ་ནི་ང་རང་ཡི་དྲ་རྒྱ་ནང་ལོགས་ལ་ངས་ཁ་ཤས་ཤིག་ནི་རྩད་གཅོད་བྱས་པ་ཡིན། བྱེད་དུས་ཙམ་པ་ཨ་ནི་དང་པོ་ནི་ང་རང་ལ་ཨ་ནི་ད་འོས་ཤིང་འཚམ་པ་འདྲ་བོ་ཞིག་མཐོང་སོང་། ད་ང་རང་བོད་པ་ཡིན་དེ་ཡིན་ནའི་བོད་པའི་འདི་ག་རེ་བོད་ཀྱི་ནི་འདི་སྐད་ཡིག་དང་དེ་འདྲའི་ཞེ་པོ་ཡང་ཡག་པོ་ད་ཡོད་མ་རེད། ད་ཡིན་ན་ཡང་འདི་ལས་དཔག་པའི་ཨ་ནི་ད་ང་རང་སྦྱང་ས་འདྲ་བོ་དང་པོ་འགོ་བཙུགས་ས་འདྲ་བོ་ད་ང་དེ་ནི་བོད་ཀྱི་དཔེ་མཛོད་ཁང་ལ་སྦྱང་དགོས་བསམ་པ་ཅིག་བྱུང་སོང་། དེ་ལ་ཡོང་ནས་ནི་ང་དེ་དངོས་སུ་ནི་དེ་བོད་ཀྱི་དཔེ་མཛོད་ཁང་ལ་ཞུགས་ནས་ནི་སློབ་སྦྱོང་བྱེད་དུས་ཙམ་པ་ནི་ད་དངོས་གནས་ཁོ་རང་དགེ་རྒན་དང་དགེ་རྒན་རྣམ་པ་དང་ནི་སྐད་ཡིག་དགེ་རྒན་དང་ད་གཙོ་བོ་ང་ཚོ་འབྲེལ་ཡོད་འདི་ཚོ་ཁོ་ཚོ་རྒན་ལགས་ཁོ་ཚོ་རྣམ་པ་གསུམ་དང་ཆགས་ཀྱི་ཡོད་རེད་བ། ད་རྒན་ལགས་རྣམ་པ་དེ་ཚོ་གིས་ག་དུས་སློབ་གཉེར་སློབ་ཁྲིད་གནང་དུས་ཙམ་པ་དཔེ་ལྷག་བསམ་རྣམ་དག་ཨ་ནི་འདི་ཙམ་དུ་མ་ཟད་ནི་དཔེ་ཨ་ནི་སློབ་ཚན་ནི་འཛིན་གྲྭ་འཕར་མ་དེ་འདྲ་ཡང་དཔེ་རྒན་ལགས་རྣམ་པ་དེ་ཚོ་གིས་ཨ་ནི་ཚོགས་གནང་ཡ་དང་ཨ་ནི་འདིའི་འཛིན་གྲྭ་འཕར་མ་ཚོགས་དུས་ཙམ་པ་ལ་ཨ་ནི་གང་ལ་ཨ་ནི་བཀའ་འཁྲོལ་ཞུ་དགོས་འདུག་དེ་དུས་ཙམ་པ་རྒན་ལགས་ཡིས་དཔེ་མཛོད་ཀྱི་ཨ་ནི་ཡིན་ཤག་ཤག་གནང་ཤག་ཤག་དེ་བཞིན་ཨ་ནི་ང་རང་ཚོ་ལ་དཔེ་ཨ་ནི་གཙོ་བོ་ཨ་ནི་དགེ་བཤེས་རྣམ་པ་དང་ཨ་ནི་འབྲེལ་ཡོད་ཨ་ནི་ལས་བྱེད་ཚང་མ་གིས་ཨ་ནི་དཔེ་དེ་དཔེ་འདི་ག་རེ། མཐུན་རྐྱེན་དཔེ་ཡག་པོ་སྦྱར་སོང་། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར། མཉམ་དུ་ཨ་ནི་འདི་བོད་ཀྱི་དཔེ་མཛོད་ཁང་ལ་ཡོང་ནས་ཨ་ནི་ད་ང་རང་ཚོ་འདི་ཕྱི་རྒྱལ་སློབ་ཕྲུག་མང་པོ་ཡོད་རེད་བ། ད་ཁོང་ཚོ་ཚང་མ་ནི་ཕྱི་རྒྱལ་རེད། ཨ་ནི་ང་ཚོ་ཁོང་ཚོ་མཉམ་དུ་དང་པོ་ང་ཡི་འདི་ཕྱི་རྒྱལ་མི་འདི་མཉམ་དུ་ལ་མང་པོ་འདི་ཞེ་དྲག་དངོས་གནས་འདི་འབྲེལ་ནུས་མེད། ཁོང་ཚོ་ང་ཚོ་ཕར་ལ་ཐུག་དུས་ཙམ་པ་ནི་ང་ཚོ་སྐད་ཆ་བཤད་ནི་ཁོ་རང་ཚོ་གི་བསམ་ཚུལ་འདི་འདྲ་ལྟ་ཁོ་རང་ཚོ་ནི་གཙོ་བོ་ཁོང་ཚོ་དཔེ་སེམས་ཤུགས་ཞེ་པོ་མཐོང་སོང་། ང་རང་གི་ལྟ་ཚུལ་དེ་ཁོ་རང་ཚོ་དཔེ་སྐད་ཡིག་གཞན་པ་ཅིག་ལ་བརྟེན་དགོས་ཀྱི་ཡོད་རེད། དཔེ་བརྩོན་འགྲུས་དང་དཔེ་སེམས་ཤུགས་དང་དཔེ་ཧ་ལས་པ་རེད། ད་ཁོང་ཚོ་ལ་ལྟ་ནི་ད་ང་ཁོང་ཚོ་ལ་ལྟ་ནི་ཡང་ང་ལ་ང་རང་སྒེར་ལ་ཡང་ཞེ་པོ་ཕན་ཐོགས་བྱུང་སོང་། ཁོ་རང་ཚོ་ལ་ཨ་ནི་ཁོང་ཚོ་ལ་ཐུགས་རྗེ་གནང་ལ་ཡིན། འཛིན་གྲོགས་ལ་ཡིན། འཛིན་གྲོགས་ལ་ཡིན། ཐུགས་རྗེ་གནང་ལ་ཡིན། མཉམ་དུ་བོད་ཀྱི་དཔེ་མཛོད་ཁང་ལ་སླེབས་དུས་ཨ་ནི་སོ་སོ་དངོས་གནས་སོ་སོ་གི་སྐད་ཡིག་ནང་ལོགས་ལ་བོད་ཡིག་ནང་ལོགས་ལ་ཨ་ནི་དཔེ་དེབ་དེ་འདྲའི་ཞེ་དྲག་ཞེ་དྲག་ཀློག་མྱོང་མེད་རོ། ཨ་ནི་དཔེ་མཛོད་ཁང་ལ་སླེབས་དུས་ཙམ་པ་བོད་ཀྱི་དཔེ་ཀློག་དེ་འདྲའི་མང་པོ་བྱས་མི་ཉུང་བ་ཞིག་བྱས་རག་སོང་ར། བོད་ཀྱི་བོད་ཡིག་ནང་འབྲི་རྒྱུ་དེ་འདྲའི་མང་པོ་ག་ལ་གང་འཚམ་ཞིག་ཀློག་ཡ་རག་སོང་། དེ་ཚོ་ནང་ལ་དེབ་འོང་དུས་ཙམ་ནས་ད་དེ་འདྲའི་ཅིག་ཡིན་དུས། ཐུགས་རྗེ་གནང་ལ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་མཛད་སྒོ་གི་འདི་ལ་བོད་པའི་དཔེ་མཛོད་ཀྱི་འགན་འཛིན་ཚོགས་པས་གཞན་ཡང་དཔེ་མཛོད་ཀྱི་བོད་སྤྱི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི། I apologize. I will now use the English language, since I'm afraid I won't be able to fully express what I would like to say in Tibetan language. དགོངས་སེལ་ཞུ། Today we finished three and for some four years of a program on Buddhist philosophy that's taught in Tibetan language, where most of the students are not native Tibetan speakers. It's been a challenge to learn texts that are not only complex and difficult to understand in one's own language, but even more doing so in a language that some of us consider to still be in the process of learning. However, if the process of learning has been a challenge, I can only imagine the challenges and difficulties that our teachers had to overcome to be able to teach us. Despite two years of pandemic and all kinds of personal, health, and technological issues, we were able to continue having classes due to their kind efforts to adapt to the adverse conditions. These past three years, generosity, ethics, patience, joyous effort, concentration, and wisdom were not only topics that were taught, but values embodied by our teachers throughout this course. This is why I would like to express my deep and heartfelt gratitude to Geshe Gyaltsen Tsering la, Geshe Lobsang Tsondru la, and Gen Buddhawa la for these three years. བཀའ་དྲིན་ཆེ་ཞུ། I would also like to express my sincere gratitude to the Library of Tibetan Works and Archives and all its staff. I have always felt an enormous admiration for the Tibetan people for giving their most precious and sacred treasure, the wisdom of Dharma, to the world without never asking for anything in return. When I first came to India with the aim to learn Tibetan language, I would have never imagined that I would be able to learn about the main philosophical treatises of the Indian Buddhist masters and its commentaries in the original Tibetan translations, in Tibetan and taught by the most learned scholars in the Tibetan community in exile. The Library of Tibetan Works and Archives provides a unique opportunity for anyone who wishes to deepen their understanding of the Buddha Dharma, for both ordained and lay people, and native and non-native Tibetan speakers from all over the world, equally and generously. This example of boundless generosity that comes first and foremost from Gyalwa Rinpoche, His Holiness the 14th Dalai Lama, and from all the other Tibetan lamas and teachers, continues to be a light of hope for many of us around the world who still believe that a more peaceful, compassionate, and wise world is possible. May the library be able to continue this invaluable work for many generations to come in order for many more people to benefit from it. And last but not least, I would like to thank my classmates for their commitment and support, and particularly to Pasang La, who helped all of us to navigate the seas of translation. As our teachers have said many times, my hope is that whatever we have learned in these past years helps us to be better individuals that are capable of becoming a little bit better for our families, our communities, and the world. བཀའ་དྲིན་ཆེ་ཞུ་བ་ཡིན། བོད་ལ་སུམ་ཅུ་དང་སྙིང་རྗེ་ཆེན་པོ་དེ་བཟང་ཁ་བཟང་ཁ་ཅང་དེ་ནས་དང་གམ་རི་ཆེ་བ་རི་ཆེ་བ་ད་ལོ་དེ་འཛིན་གྲྭ་དེ་ཐུན་མོང་དང་གན་དང་ང་དང་ཐོག་མ་འཛིན་གྲྭ་དེ་དཔེ་དེ་དགའ་པོ་འདུག་ངས་དཔེ་དེ་དགའ་པོ་ཞུ། རྒན་ལགས་ཚང་མ་ལ་བཀའ་དྲིན་ཆེ། I will have my speech in English then because I can express better like all of my classmates. So all of my classmates here already mentioned a lot, so I just speak, you know, very shortly, because we're all getting hungry now. So it's getting better, you know. So I only joined the class in 2020, and then after 2 days, 3 days, then the lockdown happened. But I'm still very appreciate that we can have the online class, and then all of the teacher, Geshe Gyaltshen Tsering, Geshe Lhundup, and then Khenpo Dawa, all helping us to have our class finished, you know, and then Geshe-la try to, you know, explain a lot for us because for us, you know, we don't have the translation. I think in Korea and then in Chinese they have, but in Vietnamese text, we don't have the translation available. So to be able to understand the text is very difficult for us because we have some problem with the language. But anyway, the Genla, the teacher, you know, very helpful to explain the best for us. And also the classmate, you know, especially Pasang La, he very helpful. He prepare, he try to organize the notes, whatever the teacher explained in the class, and then he organized it, and then he typing it, send it to us, and especially when the exam's coming, he always send the notes for us. It's like, I'm swearing, it's like, you know, our, the survival things. Without that, we cannot survive. So also, if we have something, if something that I need to say is that, like Dorje Tenzin already mentioned, at the end of every month we have exams, exam. Not only one, three. So, a lot of memorization, so I feel like I'm losing my hair. I don't have hair, you know, and my hair is getting whiter and whiter. So anyway, you know, but I feel that it's very benefit for us. You know, if we can have less memorization, that would be great. Because even though, you know, I and my friends, we try to memorize it, but as soon as we walk away from the exam room, it's all become emptiness. So we forget everything. Because actually it's not our mother tongue. So even though we force ourselves to memorize, for example, the, what is that? The རྩ་བ of ལེགས་བཤད་ལྗོན་དབང་, སུམ་ཅུ་པ, these, we force ourselves memorize it. We knock our head in the wall, in the pillow, every night, you know. Still, we walk away, emptiness. Totally. Yeah, now we understand emptiness. Right. So, yes, please, if next year we can have less memorization, I really appreciate that. We all appreciate that. Yeah. So thank you, thank you very much. And then the library staff, very helpful with everything. Like, we're getting sick. I need to go back to my country. You know, they're all very helpful. You know, and then making the documentation, everything, you know, for us to be able to take the flight as soon as possible. So thank you very much. Yeah, and then I hope that the library, the teachers can keep doing this for all the foreigner who don't have the, you know, the, what is that? English? Yeah. The ability to continue, you know, to study in IBD or in any དགོན་པ for many, many years, because we might die before we graduate. You know, so this 6-year course is very benefit for us. Thank you, thank you very much. པ་སངས་ཚེ་རིང་ལགས། དཔལ་སྒྲོན། བྷི་ཏི་རི། ཧ་ཝང་ཀིམ། No memorization. དགེ་བཤེས་བརྩོན་འགྲུས་ལགས། དགེ་བཤེས་བརྩོན་འགྲུས་ལགས། དགེ་བཤེས་རྒྱལ་མཚན་ལགས། དགེ་བུ་ཟླ་བ་ལགས། ཡིན་མི་འདུག་དགེ་བུ་ཟླ་བ་ལགས།